ཡ་འཇུ་ལེ། འདི་ནས་ཚང་མ་ལ་སྔ་དྲོ་བཀྲ་ཤིས་བདེ་ལེགས་དང་ཞུ་རྒྱུ་ཡིན། ད་དེ་རིང་དེ་ནས་ཨ་ཧོ་ཚང་མའི་སློབ་ཚན་པོ་ཅི་ནོ་ཟེར་ན། དེ་ནས་ཡོན་ཏན་གཞིར་གྱུར་མའི་ཚིག་རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོ་ཅན་པར་བྱིན་གྱིས་རློབས་ཟེར། ད་དེ་དོན་དག་པོ་ཞུ་རྒྱུ་ནོ། ད་ཅི་ནོ་ཟེར་ན། རྣམ་དག་བསམ་པ་དེ་ཡིས་དྲངས་པ་ཡི་ཟེར་མོ་ལེ་ནོ་པ། རྣམ་དག་བསམ་པ་དེ་ཡིས་དྲངས་ཟེར་ཞེའོ། མདང་ལྟག་ལས་དེ་ནས། ཉེས་དམིགས་རིག་ནས་ཐར་པའི་བདེ་བ་ལ། དོན་གཉེར་ཆེན་པོ་སྐྱེ་བར་བྱིན་གྱིས་རློབས་གསུངས་ཧ། ཉེས་དམིགས་རིག་ནས། འཁོར་བ་ཟེར་མཁན་དེ་སྐྱོན་ཆེན་མོ་ཡོད་པ། འོ་དེ་ཟུག་སྐྱོན་དང་བཅས་པ་ཧ་གོ་ནས། དེ་ནས་ཉེས་དམིགས་རིག་ཐར་པའི་བདེ་བ་ལ། ད་དེ་ནས་འདོད་ཆགས་དང་ཞེ་སྡང་གཏི་མུག་ཟེར་འོ་དེ་ཟུག་ད་ཉོན་མོངས་པ་མང་པོ་ཞིག་འཕགས་པའི་རྒྱུད་ལ། འོ་དེ་ཉོན་མོངས་པ་དང་དེ་ནས་ཤེས་བྱའི་སྒྲིབ་པ་ཡང་ཞུས་ནོ། ཙམ་ཞིག་དེ་ནས་མི་ཤེས་པས། ད་ས་ཧང་གནས་ལུགས་ཅི་དང་ཅི་དེ་ཡིན་ན་གནས་སྟངས་ཅི་ཡིན་ན་མི་ཤེས་པས། རིགས་མང་པོ་ཞིག་ཁོ་འོ་དེ་ཚང་མ་དེ་ནས་མེད་མཁན་བཅོས་ཏེ་སངས་མ་སངས་རྐྱང་བཅོས་པའི་ཐར་པ་ཟེར་མཁན་གྱི་ཐབས་ཚུལ་ཁོ། འོ་དེ་ཐར་པ་དོན་གཉེར་གྱི་བློ་སྐྱེ་དགོས་ནི་ནོ་ཟེར་མདང་ལྟག་དེ་ལ་བཤད་ཀ། དེ་ཐར་པ་དོན་གཉེར་བློ་དེ་ལ་ཅི་ཟེར་ནོ་ཟེར་ན་རྣམ་དག་བསམ་པ་ཟེར་ནོ། རྣམ་པར་དག་པའི་བསམ་པ། བསམ་བློ་རྒྱ་ལས། ཁ་ཅན་སྒོ་ཕྱི་ཅན། འོ་དེ་གསུངས་པས་འོ་དེ་ཟུག་ཐར་པ་ཐོབ་འདོད་ཀྱི་བསམ་བློ་རྒྱ་ལས་ཡིན་པས་སོང་ན་དེ་དྲངས་པས་ཟེར། རྣམ་དག་བསམ་པ་དེ་དྲངས་པ་ཡིན་ཟེར། འོ་དེ་བསམ་བློ་བས་དེ་ནི་ཅི་ཤུགས་རྒྱས་པ་གོ་ཟེར་ན། དེ་དྲངས་པ་ཡི། དྲན་དང་ཤེས་བཞིན་བག་ཡོད་ཆེན་པོ་ཡིས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། ད་ཐར་པ་ཐོབ་འདོད་ཀྱི་བློ་བཞིའི་བསམ་བློ་བཞིའི་འཁོར། ཐར་པ་ཐོབ་བྱེད་ལ་བསམ་བློ་བཞི་འཁོར་ནས་དེའི་མཇུག་དེ་ལ་དེ་བསམ་བློ་དེ་གི་ཤུགས་བརྒྱབ་ནས། དེ་ནས་དྲན་པ་དང་ཤེས་བཞིན་ཞུས་ནོ་པ། དྲན་པ་དང་ཤེས་བཞིན་ཟེར་ན། དེ་ནས་ཧང་དེ་དགེ་བ་ཅི་བཅོས་ན་ལྟོ་ཡང་ནས་ཡང་དུ་དྲན་དགོས་ཤེས། དེ་ནས་ཤེས་བཞིན་ཟེར་ན། དེ་ཡུལ་བྱ་བ་དེ་ལ་འཇུག་ན་འགྲིག་གི་འདུག་གི་མི་འདུག་ཨ་ནི་ཤེས་བཞིན་ཟེར་ན་ཧང་དེ་ནས་བརྟག་དཔྱད་བྱེད་དགོས་འདུག་ཟེར་ནོ་ད། བྱ་ར་བྱེད་པ་ཟེར་ནོ། སེམས་ཀྱི་བྱ་ར་བྱེད་པ་ཟེར་ན་སེམས་ཀྱི་བརྟག་དཔྱད་བྱེད་པ། ཏག་ཏག་ཁོ་རང་སེམས་དེ་དགེ་བའི་ཕྱོགས་ལ་ཆ་རུ་ཆ་མི་འདུག་འོ་འདི་བརྟག་དཔྱད་བྱེད་པ་དེ་ལ་ཤེས་བཞིན་ཟེར་ནོ། འོ་དེ་ཟུག་དེ་ནས་དྲན་པ་དང་ཤེས་བཞིན་གཉིས་ཀྱི་སྒོ་ནས། དྲན་པ་དང་ཤེས་བཞིན་གཉིས་ཧ་རུབ་སྟེ་ཅི་བཅོས་འདུག་གོ་བཅོ་དགོས་འདུག་གོ་ཟེར་ན། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོ་བྱེད་པར་བྱིན་གྱིས་རློབས་ཟེར་ཞུས་ནོ། བསྟན་པའི་རྩ་བ་སོ་སོར་ཐར་པ་ཟེར་ན་ད། ད་ས་ཧང་དེ་ནས་དགེ་སློང་དང་དགེ་ཚུལ་དང་དགེ་བསྙེན་དང་ཉེ་གནས་དང་། འོ་དེ་ཟུག་ད་སྡོམ་པ་ལེན་གྱི་གོ་བས་དེ་ཚང་མ་ཅི་ཟེར་ནོ་ཟེར་ན་སོ་སོར་ཐར་པའི་སོ་ཐར་གྱི་སྡོམ་པ། འོ་དེ་ཟེར་ཟེར་ནོ། སོ་ཐར་གྱི་སྡོམ་པ་རིགས་བརྒྱད་ཟེར་ཧན་གྱི་གོ། དགེ་སློང་ཡིན་ན་དགེ་སློང་ཕ་དང་དགེ་སློང་མ། དགེ་ཚུལ་ལ་ཡིན་ན་དགེ་ཚུལ་ཕ་དང་དགེ་ཚུལ་མ། དེ་ག་ནང་བཞིན་ཡང་དགེ་སློབ་མ་ཟེར་ཧན་གྱི་ཡང་བུ་མོ་ཀུན་ལ་ཡང་དགེ་ཚུལ་མ་གྲུབ་ཚར་ཧན་གྱི་ལ་དགེ་སློབ་མ་ཟེར་ཧན་གྱི་གྲུབ་དགོས་ཀྱི་གོ། དེ་ནས་དགེ་བསྙེན་ཕ་དང་དགེ་བསྙེན་མ། འོ་དེ་ནས་ཉེ་གནས། ཉེ་གནས་ཀྱི་སྡོམ་པ་ཟེར་ད་ས་ཧང་དེ་ནས་ཉི་མ་གཅིག་ཉིན་ཞག་གཅིག་བར་དུ་ལེན་བྱེད་སོ་ཐར་གྱི་སྡོམ་པ་ཅིག་ག་བར་དོ་ལ་ཉེ་གནས་ཀྱི་སྡོམ་པ་ཞུས་ནོ། འོ་དེ་གསུངས་པ་འོ་དེ་ཟུག་དེ་ནས་སོ་སོར་ཐར་པ། སོ་ཐར་གྱི་སྡོམ་པ་རིགས་བརྒྱད་ཡོད་པ་བརྒྱད་པོ་ནང་ནས་དེ་ནས་ད་བྱུང་ན་ནི་དེ་ནས་དཔེ་དགེ་སློང་གི་སྡོམ་པ་ལེན་བྱེད། ད་དེ་མ་བྱུང་ན་དེ་ནས་དགེ་ཚུལ་གྱི་སྡོམ་པ་ལེན་བྱེད། ད་དེ་ན་མ་བྱུང་ན་དེ་ནས་ཅི་ཟེར་ཤོག་དགེ་བསྙེན་ཕ་མ་གཉིས། འོ་དེ་ཙམ་ཞིག་གྲུབ་ནས་ད་དེ་ན་མ་བྱུང་ན་དེ་ནས་ཉིན་ཞག་གཅིག་དེ་སྡོམ་པ་བྱིན། ཉེ་གནས་ཀྱི་སྡོམ་པ་ཞུས་ནོ་པ། འོ་དེ་ཟུག་དེ་ནས་སོ་ཐར་རིགས་བརྒྱད་པོ་གང་ཡང་རུང་བ་ཞིག་སྡོམ་པ་རྒྱུད་ལ་ལེན་ཏེ་དགེ་བ་སྒྲུབ་དགོས་ཤེས་ཁག་ཆེ་ནོ་ཟེར་མོལ་ཏེ་ནོ། ཉེས་དམིགས་རིག་ནས་ཐར། དོན་གཉེར་ཆེན་པོ་རྣམ་དག་བསམ་པ་དེ་ཡིས་དྲངས་པའི། དྲན་དང་ཤེས་བཞིན་བག་ཡོད་ཆེན་པོས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོ་བྱེད་པ་ཡིས། དེ་ནས་བསྟན་པའི་རྩ་བ་གསུངས་འདུག་དེ་ནས་སོ་ཐར་གྱི་སྡོམ་པ་དེ་ཅི་ནོ་ཟེར་ན། སོ་ཐར་གྱི་སྡོམ་པ་ཞུ་ན་འགྲིག་ནོ། སོ་ཐར་གྱི་ཚུལ་ཁྲིམས་ཞུ་ན་འགྲིག་ནོ། དོ་ནི་སངས་རྒྱས་ཀྱི་བསྟན་པའི་རྩ་བ་ཐུག་ས་དེ་ནོ་ཟེར་དེ་ནོ། བསྟན་པའི་རྩ་བ་སོ་སོར་ཐར་པ་ལ། འོ་རྩ་བ་ཐུག་ད་ཡིན་ད་ཅི་ནོ་ཟེར་ན་ཇི་ལྟར་ད་ཁོ་སོ་ཐར་གྱི་སྡོམ་པ་རྒྱུད་ལ་མེད་མཁན་ནས། ཨ་ནི་ཁྱིམ་པ་ཟེར་ནོག་པ། སོ་ཐར་རང་གི་རིགས་ཀྱི་སྡོམ་པ་རྒྱུད་ལ་མེད་པའི་ཁྱིམ་པ་ཀུན་ནས་དགེ་བ་དང་སྒྲུབ་བཅུག་ག་འདོད་ཆགས་ཞེ་སྡང་ཙོགས་སེ་དེ་ནས་ལུས་ཀྱི་དགེ་བ་གསུམ་དང་ངག་གི་དགེ་བ་བཞི་དང་ཡིད་ཀྱི་དགེ་བ་གསུམ་ཟེར་དེ་ཚང་མ་སྒྲུབ་བཅུག་དེ་ཡོད་ག་ཡིན་ན་ཡང་སོ་ཐར་གྱི་སྡོམ་པ་དེའི་ནང་ནས་གཅིག་ཡུལ་ལ་ཤེས་ནས། དེ་ནས་དགེ་བ་སྒྲུབ་པ་དང་དོ་ཡུལ་ལ་མེད་དགེ་བ་སྒྲུབ་པ་གཉིས་པོ་དེ་དེ་ནས་མ་འགྱུར་མ་ཆེན་མོ་ཡོད་ག་ཟེར་གི་ནོ། འོ་དོ་འགྱུར་ཆེ་ཆུང་ཡོད་ག་འོ་དོ་སོང་པས་བསྟན་པའི་རྩ་བ་སོ་སོར་ཐར་པ། འོ་དེ་ཟུག་ཞུས་ཏེ་ནོ། ཡ། དེ་སོང་པས་ད་ཧང་དེ་ནས་རྒྱལ་བ་རིན་པོ་ཆེ་བཀའ་ཆོས་ས་ལ་ཤོད་རྒྱ་ལ་མོ་ལ་མི་འདུག་དེ་ནས་དེ་རིང་ཡ་ད་དགེ་བསྙེན་སྒྲུབ་མཁན་ཙམ་ཡོད། ཁྱེད་རང་ཚང་མ་དགེ་བསྙེན་སྒྲུབ་མཁན་ཡོད་ན་དེ་ནས་ལངས་ཏེ་ཕྱག་འཚལ་ཙོག་ཙོག་བྱོས་འདུག་ཨ་མོ་ལ་མི་འདུག་དེ་དགེ་བསྙེན་གྱི་སྡོམ་པ་ས་ལ་མི་འདུག་འོ་དོ་སོ་ཐར་གྱི་སྡོམ་པའི་ནང་ནས་རིགས་གཅིག་ཡིན་ནོག་པ། དེ་རྒྱ་ལས་དེ་ནས་བུ་ཚ་ཡིན་ན་ལངས་ཏེ་ཕྱག་འཚལ་ཙོག་ཙོག་འདི་དགེ་བསྙེན་སྒྲུབ་སོང་ན་དགེ་བསྙེན་ཕ་ཟེར་མཁན་དེ་ཆགས་ཏེ་ནོག་བུ་མོ་ཡིན་ན་དེ་ནས་དགེ་བསྙེན་མ་ཟེར་མཁན་དེ་ལ་འགྱུར་ཡིན་ནོག་འོ་དེ་དགེ་བསྙེན་སྡོམ་པ་ཁོ་གྲོང་པ་ཧང་ཁྱིམ་པ་ཚང་མས་མི་སྐྱ་ཚང་མས་ལེན་ཅེས་ཅན་སྡོམ་པ་ཞིག་ནོག་དགེ་བསྙེན་གྱི་སྡོམ་པ་དང་བསྙེན་གནས་ཀྱི་སྡོམ་པ་སྟེ། འོ་ཡ་འོ་དེ་ཟུག་ནོག་ད་ལྟ་ལན་ན་ཅི་གོ་ཟེར་ན་ལན་དེ་བྱུང་ན་ནི་དེ་ནས་སྲོག་གཅོད་སྤང་ཅེས། སྲོག་གཅོད་མ་བྱིན་ལེན་རྐུན་མ་ཧུར་བྱེད་སྤང་ཅེས། རྫུན་མི་བཏང་ཞིག་དེ་ནས་ལོག་གཡེམ་མི་སྤྱོད་ཞིག་ལོག་གཡེམ་མི་སྤྱོད་ཞིག་ཟེར་ནོག་པ། ད་མི་ཚངས་སྤྱོད་མ་ནི་སོན་ཏེ་སྤང་དགོས་ཤེས་མེད་ག་ལོག་གཡེམ་མ་སྤྱོད་འདི་ན་འགྲིག་གི་ནོག་དེ་ཧོར་མདང་ནི་ད་མང་པོ་ཞུས་པ་ཡིན་པ། འོ་ད་དེ་སྒང་ལ་དེ་ནས་ཆང་མ་འཐུང་བསྡད་དགོས་ནོག་ད་དགེ་བསྙེན་ཁོ་ཆ་ཚང་དགེ་བསྙེན་སྤུས་དག་པོ་ཞིག་བསྡད་ན་ནི་ཆང་ཡང་སྤང་། འོ་དེ་ཟུག་བྱས་བསྡད་པའི་འགྲིག་ག་དེ་ཡང་དཔེ་མི་འདྲ་མི་འདྲ་བྱོས་ཏེ་མེད་ག་ཁོ། འོ་དེ་ལ་ཅི་ཟེར་ན་དགེ་བསྙེན་གྱི་སྡོམ་པ་ཟེར་ན་འོ་དེ་ལྔ་སྤངས་པའི་སྒོ་ནས་གནས་དགོས་འདུག་ག་ད་དེ་ཟུག་བྱས་ན་ཅི་དགོས་ཟེར་ན་དེ་སོ་སོའི་དགེ་བ་བྱས་ན་དགེ་བ་དེ་འགྱུར་ཆེན་མོ་རླབས་ཆེན་མོ། འོ་དེ་ཟུག་ཡོང་དགོས་ཡ། ད་དེ་ན་མ་བྱུང་ན་དེ་དུས་རྒྱུན་ནས་དེ་ཚེས་བཟང་དུས་བཟང་དེ་ཟུག་བྲིས་ལ་ད། བསྙེན་གནས་ད་སྲུང་དེ་འདྲ་ནོག་དཔེར་ན་བསྙེན་གནས་སྡོམ་པ་ལེན་མཁན་མེད་ག་བསྙེན་གནས་སྲུང་བྱེད་པ་ཁག་ཅན་ནོག་བསྙེན་གནས་སྡོམ་པ་ལེན་ཟེར་ན་ཡང་དེ་ནི་དཔེ་ཅི་ཟེར་ཆོག་དེ་ཡུལ་གཅིག་གི་གྲོང་ནས་བསྙེན་གནས་ཀྱི་སྡོམ་པ་ལེན་དགོས་ནོག་ད་ས་དགེ་བསྙེན་གྱི་སྡོམ་པ་ལེན་ནས་ཚོ་ལེབ་ཤོར་དང་འདུག་སུ་ལེབ་མོ་ཤུལ་ལས་ལེན་དགོས་ནོག་དེ་ལེན་མཁན་དོ་ཧོ་མོ་ནོག་པ། ད་ད་ལོ་ཞིག་མི་འདུག་དེ་འདི་རེད། འོ་དེ་ཟུག་ཞིག་བྱོས་ན་ཁོ་ཕན་ཡོན་ཆེན་མོ་ག་ཉི་མ་གཅིག་རིང་ལ། འོ་དེ་ཟུག་ཡིན་ན་བསྟན་པའི་རྩ་བ་སོ་སོར་ཐར་པ་ལ་སྒྲུབ་པ་སྙིང་པོ་བྱེད་པར་བྱིན་གྱིས་རློབས། ད་དེ་ཁག་ཆེན་མོ་ཡིན་པ་ཟུག་གསུངས་འདུག་ཡ། དེ་ཡང་དེ་ནས་སོ་ཐར་གྱི་ཚུལ་ཁྲིམས་ཟེར་མཁན་པོ་ཁག་ཆེན་ཡིན་པ་དེ། དེ་ནས་འདུལ་བ་ལ་བསྟོད་པ་ཟེར་ནས་ཤེས་ཀྱི་ཡོད་པ། འོ་ཡ། དེའི་ནང་ལ་ཅི་ཡོད་པ་ཟེར་ན། ཇི་ལྟར་ས་ནི་སྐྱེ་དགུ་རྣམས་ཀྱི་གཞི། དེ་ལས་འབྲས་རྣམས་སྐྱེ་བར་གྱུར་པ་ལྟར། དེ་བཞིན་འདུལ་བའང་སྡོམ་བརྩོན་རྣམས་ཀྱི་གཞི། དེ་བཞིན་དེ་ལས་ཡོན་ཏན་རྣམས་ཀྱང་སྐྱེ་གསུངས་ཏེ་ནོ། དེ་ཅི་ཟེར་ཏེ་ནོ་ཟེར་ན། ཨ་ཧོ་དེ་ནི་འཇིག་རྟེན་ན་ས་སྐྱེད་པོ་ཅི་ནོ་ཟེར་ན། སྐྱེ་དགུ་རྣམས་ཀྱི་གཞི་ཟེར་དུས། སྐྱེ་དགུ་ཟེར་ན་ཧང་མི་དང་ད་བ་ལང་དང་ཅི་དང་ཅི་ཅི་ཡིན་ན། ཨ་ངོ་ཡོང་ང་འགྲུལ་ས་དང་བསྡད་ས་དང་ཅི་ཡིན་ན། ས་ལ་བརྟེན་ནས་བསྡད་དགོས་ནོ་པ། ས་མེད་ན་འགྲུལ་ས་བསྡད་ས་མེད་ཀ་འོ་དེ་སོང་པས་དོ་ཁག་ཆེན་མོ་འདུག་བ་ཕེ་བོར་དེ་ནོ། འོ་དེ་ག་ཙོགས་སེ། ས་དེ་ཁག་ཆེན་མོ་ནོ། དེ་ཙམ་དུ་མ་ཟད་ས་ལ་བརྟེན་ནས་འབྲས་བུ་རྣམས་སྐྱེ་དགོས་དེ་ནོ། ད་ཧང་ཞིང་ཁ་ཞིག་བཏབ་ནས་ནས་སྐྱེ་ན་སྲན་མ་སྐྱེ་ན་གྲོ་སྐྱེ་ན། དེ་ག་ནང་བཞིན་དེ་ནས་ཅི་ཟེར་ཤོག་ཤིང་ཏོག་མི་འདྲ་མི་འདྲ་བཏབ་སྟེ་སྐྱེ་ཅེས་ཚང་མ་ཡོང་ཅེས་ཅི་ཐུག་དགོས་ཟེར་ན་ས་ལ་ཐུག་ཆ་ནོ། ས་མེད་ན་ཡོང་ཅེས་མེད་ག་འོ་དེ་སོང་པས་འབྲས་བུ་རྣམས་སྐྱེ་བར་འགྱུར་བ་དང་། དེ་ནས་སྐྱེ་དགུ་རྣམས་བསྡད་ས་དང་ཨ་ངོ་ཡོང་བ་འགྲུལ་ས་དང་ཚང་མའི་གཞི་དེ་ས་དེ་ཡིན་ནོ། འོ་དེ་ག་ནང་བཞིན། དེ་ནས་ད་ས་སོ་ཐར་གྱི་སྡོམ་པ། སོ་ཐར་གྱི་སྡོམ་པ་དེ་ཡང་ཅི་ནོ་ཟེར་ན། ཡོན་ཏན་ཚང་མ་སྐྱེ་ཅེས་གཞི་དེ་སོ་ཐར་གྱི་སྡོམ་པ་ལ་རག་ལས་ཏེ་ནོ་ཟེར་ན། སོ་ཐར་གྱི་ཚུལ་ཁྲིམས་ལ། ཚུལ་ཁྲིམས་དེ་རྒྱལ་ལ་ཡོད་ན། དེ་ནས་གཞན་ནི་ལུས་དང་ངག་གི་ཡོན་ཏན་གཞན་ཚང་མ་རྒྱལ་ལ་ཡོང་ཅེས། དེ་ནས་བསླབ་པ་གསུམ་གྱི་རིམ་པ་ཙོགས་སེ་བཤད་ན་ཚུལ་ཁྲིམས་པོ་རྒྱལ་ལ་ཡོད་ན། དེ་ནས་ཏིང་ངེ་འཛིན་གྲུབ་སྟེ་སྒོམ་རྒྱག་མཁན་ཡིན་ན་སྒོམ་པ་རྒྱལ་ལ་ཡོང་ཅེས། དེ་ལ་དེ་ནས་བསླབ་པ་ཤེས་རིག་གི་བསླབ་པ་ཞུས་ནོག་པ། དེ་ནས་མི་རྟག་པ་ཟེར་མཁན་ཧ་གོ་ཅེས་དང་བདག་མེད་ཟེར་མཁན་ཧ་གོ་ཅེས་དང་དེ་ཚང་མ་དེ་ནས་ཕུན་སུམ་ཚོགས་པ་ཞིག་ཡོང་བ། འོ་ཡ་ཚུལ་ཁྲིམས་ལ་བརྟེན་ནས། འོ་དེ་ག་ཙོགས་སེ་དེ་ནས་ཡང་འདི་ན་འདི་གསུངས་འདུག་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ། ཁྲིམས་ནི་རྒྱུ་དང་མི་རྒྱུའི་ས་བཞིན་དུ། ཡོན་ཏན་ཀུན་གྱི་གཞི་རྟེན་ལགས་པར་གསུངས་ཟེར་མ་ལུག་པ། ཁྲིམས་ཟེར་ཏེ་ཚུལ་ཁྲིམས་ཏེ། འོ་ཡ་ཚུལ་ཁྲིམས་ ཟེར་བས་འདི་དེ་ནི་ད་གཞི་ཙོགས་སེ་ཡུལ་དང་མི་ཡུལ་ས་བཞིན་དུ་ཟེར་ཏེ་ཡང་ཡར་མར་ཡུལ་བ་ཟེར་ན་ཨ་ངོ་ཡོང་བ་ཆ་ཅེས། དེ་ལས་ས་ལ་རག་ལས་ཏེ་ནོ། འོ་དེ་ག་ཚོད་ཟེར་ཡོན་ཏན་ཀུན་གྱི་གཞི་རྟེན་དེ་ཚུལ་ཁྲིམས་ཡིན་ནོ་ཟེར། ད་རང་དེ་འདུལ་བ་སྟོད་པའི་གཞུང་དེ་དང་དེ་གཉིས་དོན་དག་གཅིག་པ་ནོ། དེ་ནས་དེ་ག་ཚོད་ཟེར་རྗེ་བླ་མ་ཙོང་ཁ་པ་ཆེན་པོས་ཅི་མོལ་འདུག་ག་ཟེར་ན། གང་ལ་ལྡན་ན་བདེ་བླག་ཏུ། ཐར་པའི་དྲུང་དུ་འདོད་པའི་རབ། བདེ་གཤེགས་བསྟན་པའི་སྙིང་པོ་མཆོག། སོ་སོར་ཐར་ཕྱིར་སྐྲག་པ་གང་ཟེར་མོལ་འདུག་ག། གང་ལ་ལྡན་ན་བདེ་བླག་ཏུ་ཐར་པའི་དྲུང་དུ་འགྲོ་བའི་ཐབས་ཟེར་ན། དེ་ནས་སོ་ཐར་གྱི་སྡོམ་པ་སོ་ཐར་གྱི་ཚུལ་ཁྲིམས་གང་ལ་བརྟེན་ནས་ཚུལ་ཁྲིམས་དེ་ལ་བརྟེན་ནས། བརྟེན་ན་དེ་ནས་ལས་སླ་པོ་བྱས་ནས་ཐར་པ་སླེབས་ཐུབ་ནོ་ཟེར་ན་ཐར་པ་ཐོབ་ཐུབ་ནོ། གང་ལ་བརྟེན་ན་བདེ་བླག་ཏུ་ཟེར་ན་ལས་སླ་པོ་བྱས་ནས། ཐར་པའི་གྲོང་ཁྱེར་ཟེར་ཐར་པ་ཐོབ་ཐུབ་ཐར་པའི་ས་ལ་སླེབས་ཐུབ་ནོ། འོ་དེ་སོང་པས་དེ་ནས་སོ་ཐར་གྱི་སྡོམ་པ་ཟེར་མཁན་དེ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོ་དེ་ནོ་ཟེར་ནོ། བདེ་གཤེགས་བསྟན་པའི་སྙིང་པོ་མཆོག། སོ་སོར་ཐར་ཕྱིར་སྐྲག་པ་གང་ཟེར་མོལ་འདུག་བ། སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་སྙིང་པོ་དེ་ད་སོ་ཐར་གྱི་སྡོམ་པ་ལ་ཐུག་ཡིན་ནོ། འོ་དེ་ཟུག་མོལ་འདུག་ག། ད་དེ་ག་སོ་སོ་དེ་ནས་སོ་སོར་ཐར་པའི་མདོའི་ནང་ལ་སངས་རྒྱས་བཅོམ་ལྡན་འདས་ཀྱིས་སོ་སོར་ཐར་པའི་མདོ་ཟེར་འདུག་ག། དེའི་ནང་ལ་ཅི་མོལ་འདུག་ཟེར་ན། དང་པོར་ཚུལ་ཁྲིམས་མེད་པར་གྱུར་པ་དེ། ཕྱིས་ནི་མྱ་ངན་འདས་པ་ཐོབ་སྙམ་མམ་མོལ་འདུག་ག། དེ་ནི་མྱང་འདས་ཟེར་ན་ཐར་པའི་གོ་འཕང་ལ་ཟེར་ནོ། སངས་རྒྱས་གོ་འཕང་ལ། དེ་ཟུག་སངས་རྒྱས་ཀྱི་གོ་འཕང་ཐོབ་འདོད་ཡོད་ན་ཚུལ་ཁྲིམས་རྒྱལ་ལ་སྲུང་དགོས་ནོ། དང་པོ་ཚུལ་ཁྲིམས་མེད་ན་སངས་རྒྱས་ཀྱི་གོ་འཕང་ཟེར་ཡོང་ཅེས་ཁོ་རང་རེ་བ་རྒྱབ་ཅེས་ཁོ་རང་མེད་ག་ཟེར་ནོ། འོ་དེ་ཟེར་མ་ནོ། དེ་ག་ཙོགས་སེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་སྔགས་ཀྱི་མཆོག་རྒྱུད་ཟེར་ནོ། སྔགས་ཀྱི་མཆོག་དག་ས་བཀའ་འགྱུར་ནང་ལ་འཇམ་དཔལ་རྩ་རྒྱུད་ཟེར་འདུག་ག། འོ་དེ་ནང་ལ་ཅི་མོལ་འདུག་ག་ཟེར་ན། ཚུལ་ཁྲིམས་བཅས་ལ་ཐུབ་དབང་གིས། ང་སྒྲུབ་པར་ནི་མ་གསུངས་ཏེ། མྱ་ངན་འདས་དྲུང་འགྲོ་བ་ཡི། ཡུལ་དང་ཕྱོགས་ཀྱང་མ་ཡིན་ནོ། འོ་དེ་མོལ་འདུག། དེ་ཅི་མོལ་ཏེ་ནོ་ཟེར་ན། ཚུལ་ཁྲིམས་འཆལ་བ་ཟེར་དུས། ཚུལ་ཁྲིམས་མ་སྲུང་བ། ཚུལ་ཁྲིམས་འཆལ་བཅུག་མཁན། འོ་དེ་ཀུན་ལ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་སྒྲུབ་པར་ནི་མ་གསུངས་ཏེ། ད་ས་ཨ་ཧ་ཟེར་ན་དེ་ནི་ང་པའི་མཚམས་ཀྱི་བཏང་དགོས་ཤེས་ར། ཅི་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 ནི་ཅི་ཅི་མཚམས་བཏང་དགོས་ཤེས་ར། ཡ་ཡ་རྗེ་བཙུན་སྒྲོལ་མའི་མཚམས་ཀྱི་བཏང་དགོས་ཤེས་ར་མང་པོ་ཟེར་ནོ་པས། ད་དེ་ཟུག་མཚམས་དང་སྔགས་ཀྱི་དེ་འཁོར་དེ་རྒྱ་ལས་ཡོང་བ་ལ་ཚུལ་ཁྲིམས་ལ་རག་ལས་ཏེ་ནོ་ཟེར་ན། ཚུལ་ཁྲིམས་པོ་རྒྱ་ལས་མ་སྲུང་ཚུལ་ཁྲིམས་པོ་འཆལ་བཅུག་ན། དེ་ནི་སྔགས་ཀྱི་དངོས་གྲུབ་ཚང་མ་གྲུབ་ཀྱི་མེད་ག་ཟེར་ནོ། ང་སྒྲུབ་པར་ནི་མ་གསུངས་ཏེ། སྔགས་ཀྱི་འབྲས་བུ་ཡོང་གི་མེད་ག་ཟེར། ཨོ། དེ་གསུངས་པའི་ས་ན་མྱ་ངན་འདས་དྲུང་འགྲོ་བ་ཡི། ཡུལ་དང་ཕྱོགས་ཀྱང་མ་ཡིན་ནོ་ཟེར། ཚུལ་ཁྲིམས་པོ་མ་ནི་མ་སྲུང་བྱས། ཨེ་ནི་བས་ཅི་ཟེར་ཤོག་མཚམས་འདྲ་ཅིག་བཏང་སྔགས་འདྲ་ཅིག་བགྲང་དེ་ཟུག་བྱས་བསྡད་ནས་སངས་རྒྱས་གོ་འཕང་ཐོབ་པར་འདོད་ཅེས་བསམ་བློ་བཏང་བྱས་ཏེ་ཡོང་ཅེས་ཁོ་རང་མེད་ག་ཟེར་ཏེ་ནོ། དེ་ཚང་མ་དེ་ཟུག་ཡོང་ཅེས་བསམ་བློ་ཡོད་ན་དང་པོ་ནི་ཚུལ་ཁྲིམས་པོ་རྒྱལ་ལ་སྲུང་དགོས་ཏེ་ནོ། འོ་དེ་གསུངས་པའི་ལུས་ངག་ཡིད་གསུམ་གྱི་ཚུལ་ཁྲིམས་རྒྱལ་ལ་སྲུང་ཅེས། ད་སངས་རྒྱས་བཅོམ་ལྡན་འདས་ཀྱི་བསྟན་པའི་རྩ་བ་ཐུག་ས་འདྲ་པོ་ཐུག་ས་ཙོགས་སེ་འོ་དེ་རུ་ཐུག་ཆགས་པ་ཚུལ་ཁྲིམས་སྲུང་དང་མ་སྲུང་ལ་རག་ལས་ཏེ་ནོ། འོ་ཡ་ད་དེ་ཚོ་ཡིན་ནོ། ཡ། ད་དེ་ནས་ད་ཚུལ་ཁྲིམས་སྲུང་། ཚུལ་ཁྲིམས་སྲུང་དེ་ཚུལ་ཁྲིམས་སྲུང་དེ་ཚོ་གཅིག་པས་དེ་ནས་སངས་རྒྱས་གོ་འཕང་ཟེར་མཁན་དང་ཐར་པ་དེ་ཚང་མ་ཐོབ་པའི་ནོ་ཟེར་ན་དེ་ཡང་ཐོབ་པའི་མ་ཟེར་ཏེ་ནོ། ད་ཅི་ཆོག་ག་ཟེར་ནོ་ཟེར་དེ་ནས། བསྟན་པའི་རྩ་བ་སོ་སོར་ཐར་པ་ལ། སྒྲུབ་པ་སྙིང་པོར་བྱེད་པར་བྱིན་གྱིས་རློབས་ཟེར་དུས་སྒྲུབ་པ་ཉམས་ལེན་ཆོག་ག་ཟེར་ནོ་ཟེར་ནོ། ད་སྒྲུབ་པ་ཉམས་ལེན་ཆོག་ག་ཟེར་ནོ། སྒྲུབ་པ་ཉམས་ལེན་པོ་ག་ཟུག་ཆོག་ག་ཟེར་ནོ། ཅི་ཆོག་ག་ཟེར་ནོ་ཟེར་ན། འོ་ད་བདེན་པ་བཞི་ལ་ཉམས་ལེན་ཆོག་ག་ཟེར་ནོ་ཟེར་ནོ། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་བདེན་པ་བཞི་ཟེར་མཁན་ཅིག་དང་པོ་ཡུལ་ཝཱ་ར་ཎ་སི་ཆོས་འཁོར་དང་པོ་ཧོར་ཡོང་རྒྱ་ལ་བདེན་བཞིའི་ཆོས་འཁོར་ཟེར་མཁན་ཅིག་གསུངས་མཛད་ག་པས། འོ་དེ་གསུངས་པའི་དོན་དག་བདེན་པ་བཞི་དེ་ལ་བླང་དོར་ཚུལ་བཞིན་དུ་སྤྱོད་ན་འོ་ད་སྒྲུབ་པ་སྙིང་པོ་སྤྱོད་དེ་ནོ་དེ། ད་ལྟོ་སྤྱོད་པ་ལ་དེ་ནས་བདེན་པ་བཞི་ཟེར་མཁན་དེ་རྩིས་པའི་ཤེས་ཤེས་དགོས། མ་ནི་མ་ཤེས་ག་ཟུག་ཉམས་ལེན་བྱོན། འོ་དེ་གསུངས་པས་ད་ཨ་ལས་བདེན་པ་བཞི་ཟེར་ན་ཅི་ཟེར་ནོ་ཟེར་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་ནས་དེ་ནས་ཝཱ་ར་ཎ་སི་ལ་དགེ་སློང་དག་མ་ལྷག་དགེ་སློང་དག་ཟེར་དུས་འཁོར་ལྔ་སྡེ་བཟང་པོ་དང་ལ་མང་པོ་ཡོད་ག་པས། དེ་རྒྱ་ལ་གསུང་ཆོས་དང་པོ་སངས་རྒྱས་ནས་ཞུ་ཟེར་ནི། དགེ་སློང་དག་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ། འདི་ནི་ཀུན་འབྱུང་འཕགས་པའི་བདེན་པའོ། འདི་ནི་འགོག་པ་འཕགས་པའི་བདེན་པའོ། འདི་ནི་ལམ་འཕགས་པའི་བདེན་པའོ། བཞི་མོ་ལྷག་ད་ལྟ་ཅི་མོ་ཟེར་ནོ་ཟེར་ན། དགེ་སློང་ཚང་མ། འདི་ནི་སྡུག་བསྔལ་འཕགས་པའི་བདེན་པ་ཟེར་ཏེ། དགེ་སློང་ཚང་མ་འདི་ནི་སྡུག་བསྔལ་འཕགས་པའི་བདེན་པ་ཡིན་ནོ་ཟེར་དུས། དེ་ཨ་ཧོ་ཡུལ་གྱི་ལྟ་ས་གཟུགས་ཀྱི་ཕུང་པོ་ཟེར་མཁན་དང་ཚོར་བའི་ཕུང་པོ་ཟེར་མཁན་དང་འདུ་ཤེས་དང་འདུ་བྱེད་རྣམ་པར་ཤེས་པའི་ཕུང་པོ་ཟེར་ཕུང་པོ་ལྔ་ཟེར་མཁན་འཇོག་ག་བས། ད་དོན་དག་བསྡུ་ན་ཨ་ཧོ་ཡུལ་ལ་ཡོད་པའི་དེ་ནས་ལུས་པོ་དང་ནང་ལོགས་ཀྱི་བསམ་བློ་དང་། འོ་དེ་ཚོ་དེ་ཚང་མ་ཅི་ནོ་ཟེར་ན། སྡུག་བསྔལ་བདེན་པ་ནོ་ཟེར་དུ་ནོ་སྡུག་བསྔལ་བདེན་པ། ག་ཟུག་སྡུག་བསྔལ་བདེན་པ་ནོ་ཟེར་ན་འོ་དེ་ལས་དང་ཉོན་མོངས་པའི་རྒྱུ་བྱས་ནས་ཨ་ཧོ་ད་སའི་ཕུང་པོ་ཚང་མ་གྲུབ་ཟེར་ནོ། དོ་གྲུབ་པའི་ས་ན་སྡུག་བསྔལ་འདྲ་མི་འདྲ་ཡོང་འདུག་བ་སེམས་ནང་ལ། ལུས་པོ་ལའང་ཚོར་བ་འདྲ་མི་འདྲ་སྡུག་བསྔལ་ཡོང་ནོ། དེ་ག་སོ་སོའི་ནང་ལོགས་སེམས་ལའང་སྡུག་བསྔལ་འདྲ་མི་འདྲ། སོ་སོའི་རྣམ་རྟོག་འདྲ་མི་འདྲ་ཤར་ཏེ་སྡུག་བསྔལ་འདྲ་མི་འདྲ་ཡོང་རྒྱུ་ཅི་ནོ་ཟེར་ན་སྡུག་བསྔལ་བདེན་པ་ཟེར་མཁན་པོ་ཨ་ཧོ་ལེན་པའི་སང་ན། སྡུག་བསྔལ་བདེན་པའི་ཡིན་མཁན་ནི་ཤེས་པ་ཞིག་ལེན་པའི་སང་ན་དེ་ཡོང་ནོ། ད་གི་སྡུག་བསྔལ་གོ་རང་ཤུགས་ཀྱིས་ཡོང་ནོ། སོང་པས་འདི་ནི་སྡུག་བསྔལ་འཕགས་པའི་བདེན་པའོ་ཟེར་མོ་ལ། ཡ་ད་དེ་ལས་ལ་ཅི་ནོ་དུ་ཟེར་ནོ། ཇི་ལྟར་ནི་མ་ནི་སྡུག་བསྔལ་བདེན་པ་ཟེར་ན་ཨ་ཧོ་ད་ས་རྒྱུད་ཀྱིས་བསྡུས་པ་གཅིག་པོ་བསམ་བློ་བཏང་རྒྱུ་མེད་ཀ་ཨ་ཧོ་ཁང་པ་དང་ས་སྐྱ་ཚང་མ་དང་རི་དང་ད་དེ་མ་ནི་ཅི་དང་ཅི་ཡོད་ན་དེ་ཚང་མ་སྡུག་བསྔལ་བདེན་པ་ནོ། སྡུག་བསྔལ་བདེན་པ། ད་འདི་སྡུག་བསྔལ་བདེན་པ་ནི་མ་ནི་ད་ཧང་ལྟ་དང་དེ་ནི་རི་ཚང་མ་སྡུག་བསྔལ་བདེན་པ་མ་ན་རི་བྲག་ལ་སོང་བྲག་ཚང་མ་ལ་སོང་ཧང་མགོ་གཡོག་པ་མགོ་ཟུར་མོ་བཏང་ར་མི་ར་འོ་དེ་ཚང་མ་སྡུག་བསྔལ་བདེན་པ་ཡིན་པའི་རྟགས་བསྟན་འདི་ནོ། འོ་ཅོ་ཅོ་སྡུག་བསྔལ་བདེན་པ་བཞི་དེ་ཡོད་ཕྱིན་ཆད་ལ་དོ་ལ་བརྟེན་ནས་གནས་སྐབས་གནས་སྐབས་ཀྱི་བདེ་བ་ཙི་བི་ཙི་བི་རེ་ཡོང་ཅེས་མ་ནི་མཐར་ཐུག་པའི་བདེ་བ་བཞི་བདེ་བ་རྒྱ་ལས། ནམ་ཡིན་ན་གི་བདེ་བ་ཡོང་སྟངས་ཤིག་མེད་ག་ཟེར་ནོ་ཁོ། འོ་དེ་དེ་ཚང་མ་སྡུག་བསྔལ་བདེན་པ་ཟེར་ནོ་ད། ད་དེ་ཚང་མ་སྡུག་བསྔལ་བདེན་པ་ཡོང་ཅེས་ཅི་བྱས་ཏེ་ཡོང་ཧ། ག་ཟུག་བྱས་ཏེ་ཡོང་ཧ། ཨ་ཧང་དེ་ནི་སེམས་ནང་ལ་སྡུག་བསྔལ་ཡོང་ཅེས་ལུས་པོའི་སྒང་ལ་སྡུག་བསྔལ་ཡོང་ཅེས་ག་ཟུག་བྱས་ཏེ་ཡོང་ཧ་ཟེར་ན། དེ་ཡོང་ཅེས་རྒྱུ་ཧང་སྐྱེ་བ་སྔ་མ་རྣམས་ཀྱི་རྒྱུ་བསགས་ཏེ་བྱུང་ག། རྒྱུ་ཅི་རེད་དེ་རྒྱུ་ལ་ཅི་ཟེར་ནོ་ཟེར་ན། དེ་ནི་ཀུན་འབྱུང་བདེན་པ་ཞུ་ནོ་ད་ཀུན་འབྱུང་བདེན་པ། ཀུན་འབྱུང་བདེན་པ་ཟེར་ན་ཀུན་འབྱུང་བདེན་པ་དེ་ལ་ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་མཁན་ཅིག་དང་ལས་ཀྱི་ཀུན་འབྱུང་བདེན་པ་ཟེར་མཁན་ཅིག་གཉིས་ཡོད་པ། ཉོན་མོངས་པའི་ཀུན་འབྱུང་བདེན་པ་ཟེར་ན། ད་ལྟ་ས་ཧང་ཡུལ་ལ་བསམ་བློ་བཏང་ན་འདོད་ཆགས་ཟེར་མཁན་དང་ཞེ་སྲོ་ཡོང་ཅེས་ཁོང་ཁྲོ་ཟེར་མཁན་དང་གཏི་མུག་མ་རིག་པ་ཟེར་མཁན་དང་། འོ་དེ་འདྲའི་ཉོན་མོངས་ཟེར་མཁན་མང་པོ་ཞིག་དགོས་པས། ཉོན་མོངས་ཟེར་ན་སེམས་མ་ཤེས་པ་བཅོ་མཁན་ནས་སེམས་པད་འཁྲུག་འཁྲུག་བཏང་མཁན། འོ་དུ་སེམས་ངན་པ་ཞིག་འཁོར་ཡོང་དགོས་པ་འོ་དུ་ལ་ཅི་ཟེར་ན་ཉོན་མོངས་ཟེར་ནོ། འོ་དེ་ཉོན་མོངས་པའི་སྐྱེ་བ་སྔ་མ་ཧང་དང་རྒྱུད་གཅིག་པའི་དེ་ནས་གང་དེ་སྐྱེ་བ་བླང་མཁན་ནི་གང་ཟག་སྐྱེ་བོ་ཀུན་ནི་ཉོན་མོངས་འདྲ་མི་འདྲ་ཀུན་ནས་སློང་ནས་ལས་འདྲ་མི་འདྲ་བསགས། ལས་མི་འདྲ་འདྲ་མི་འདྲ་བསགས་པ་ལ་བརྟེན་ནས་དེ་ནས་སྐྱེ་བ་འདྲ་མི་འདྲ་བླངས་ཡོང་ནོ། ཡང་སོང་པ་ས་ན་དེ་སྐྱེ་བ་བླངས་པའི་སྐྱེ་བ་ལ་ལས་དང་ཉོན་མོངས་པའི་དབང་ལས་གྲུབ་པའི་སྐྱེ་བ་འོ་དེ་ཞུས་ནོ། སོང་པ་ས་ན་ད་དེ་ལ་ཅི་ཟེར་ནོ་ཟེར་ན་ལས་དང་ཉོན་མོངས་གཉིས་པོ་དེ་ལ་ཀུན་འབྱུང་བདེན་པ། ད་དེ་ཅི་ཅི་འདུག་ཨ། སྡུག་བསྔལ་བདེན་པ་ཟེར་སྡུག་བསྔལ་མྱོང་དགོས་ཤེས། ད་མདང་ནས་ཞུ་ཧན་ཚོ་ཟེར་དོན་དག་བསྡུས་ན་འགྲོ་བ་རིགས་དྲུག་ཟེར་མདང་ནས་ཞུས་མ་སོང་། འོ་དེ་ཚང་མ་ཅི་ནོ་ཟེར་ན་སྡུག་བསྔལ་བདེན་པ་ནོ། འགྲོ་བ་རིགས་དྲུག་པོ། དམྱལ་བ་ཡི་དྭགས་དུད་འགྲོ་ལྷ་མི་ལྷ་མ་ཡིན་དེ་ཚང་མ་སྡུག་བསྔལ་བདེན་པ་སོང་པ་ས་ན་སྡུག་བསྔལ་ཡོང་ཆེད་ཧོར་པོ་མདང་ཞུས་སོང་ང་། འོ་དེ་སྡུག་བསྔལ་པོ་ཅི་ལ་བརྟེན་ནས་བྱུང་ག་ཟེར་ན་རྒྱུ་ཀུན་འབྱུང་བདེན་པ། ཉོན་མོངས་དང་དེ་ནས་ལས་གཉིས་ལ་བརྟེན་ནས་སྡུག་བསྔལ་མྱོང་དགོས་ཤེས་བྱུང་དེ་ནོ། འོ་དེ་སོང་པས་ད་དེ་གཉིས་མ་ནི་དགོས་ཤེས་མི་འདུག་ཡེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་མ་ནི་མེད་མཁན་ཅོ་བོ་ཞིག་འདུག་བསམ་བསམ་བློ་བཏང་བས། འོ་དེ་བསམ་བློ་བཏང་ན་ད་བདེན་པ་བཞིའི་ནང་ནས་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་མེད་པར་ཅོ་ཅེས་བསམ་བློ་འཁོར་སོང་ན། ད་མེད་པར་ཅོ་ལ་ལམ་སང་མེད་པར་ཅོ་ཆོག་ཆོག་མེད་ག་ཁོ། གྲོང་པའི་ནང་དེ་ནས་ཅི་ཟེར་ཤོག་སྤྱི་དོང་ཞབས་བརྟན་འདི་བཅོས། གྲོང་ཆོག་འདི་བཅོས་དེ་འདིར་བཅོས་དེ་མེད་པར་ཅོ་དང་ཅིག་མ་ནི་ཐབས་ཤེས་མེད་ག་དུ་ཟུག་ཙམ་ཅོ་ན་མ་ཅོ་ན་མ་ནི། དེ་སང་ནི་མ་ནི་བོར་ཏེ་དེ་ནས་བླ་མ་སྐྱེས་བུ་ཆེན་པོ་ཆེན་པོ་དེ་འདི་ལ་ཞུས་ཏེ་མེད་མཁན་ཅོ་ཅེས་བ་དང་ལམ་སང་མེད་མཁན་ཅོ་ཅེས་མེད་དེ་ནོ། ད་དེ་མེད་པར་ཅོ་ཅེས་ཐབས་ཤེས་དེ་སོ་སོ་སོའི་ཐབས་ཤེས་བཅོས་ཏེ་མགོ་སྤུ་དགོས་ཤེས་ནོ་མ་ནི་སུ་གཅིག་ལ་བཅོལ་དུ་བཅོ་ཐུབ་ཅེས་མེད་ག་བ་ཏོ། འོ་དེ་སོང་པ་སང་ན། ད་དེ་མེད་པར་བཅོ་ན་ག་ཟུག་བཅོ་དགོས་དེ་ནོ་ཟེར་ན། འོ་ཡ། ད་དེ་མེད་པར་བཅོ་ན་ཅི་དགོས་ད་ལེ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་སྤངས་ན་ཟེར་ན་ད། མེད་མཁན་བཅོ་ན་ཅི་དགོས་ཟེར་ན་འོ་དོ་གཉིས་མེད་མཁན་ཆ་ན། དེ་ནས་ཐར་པའི་བདེ་བ་འགོག་བདེན་ཟེར་མཁན་ཅིག་ཐོབ་དགོས་འགོག་བདེན། པས་འོ་དེ་འགོག་བདེན་ཟེར་མཁན་དེ་ཐོབ་སོང་ན། དེ་དངོས་གནས་དྲང་གནས་ཁོ་རང་དེ་ནས་བདེ་བ་ཆེན་མོ། ནམ་ཡིན་ན་བདེ་བ་དང་སྐྱིད་པོ་ཡོང་རྒྱུ་ཅན། འོ་དེ་ཚོ་ཐོབ་དགོས། འོ་དེ་ལ་ཅི་ཟེར་ནོ་ཟེར་ན། དོན་དག་ལ་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་ཀའི་མེད་མཁན་བྱས་གཙང་མ་གཙང་རྐྱང་བྱས་སྤངས་པའི་ཐར་པ་འགོག་བདེན་ཟེར་མཁན་གྱི་ཐོབ་ཆོག་ག་ཟེར་ནོ། འོ་དེ་ཟུག་ནོ། ད་དེ་ཐར་པ་འགོག་བདེན་ཟེར་མཁན་པོ་དེ་ཟུག་ཐོབ་ཆོག་ཆོག་མེད་ག་ཁོ་ལ་ཡང་དེ་ནས་ཅི་ཟེར་ཤོག་ཨོ་ཡ། དེ་ནས་དེ་ཐར་པ་འགོག་བདེན་ཟེར་མཁན་པོ་ག་ཟུག་ཐོབ་དགོས་རེད་ནོ་ཟེར་ན། ད་དེ་ལ་དེ་ཐོབ་ཀྱི་ཐབས་པོ་ལ་ཅི་མོལ་དེ་ནོ་ཟེར་ན། དེ་ནས་བདེན་པ་བཞིའི་ནང་ནས་ལམ་གྱི་བདེན་པ་ཞུས་ནོ་ད། ལམ་གྱི་བདེན་པ། འོ་དེ་ལམ་གྱི་བདེན་པ་ཧང་རྒྱུད་ལ་དེ་ནས་སྐྱེས་སོང་ན། ལམ་གྱི་བདེན་པ་བས་དེ་ནས་ད་ཅི་ཞུ་ཧེ་ནས་དེ་ནས་ཉོན་མོངས་ཟེར་ཧེན། གང་ཟག་གི་བདག་འཛིན་ཟེར་ཧེན་དང་མ་རིག་པ་ཟེར་ཧེན་དང་འདོད་ཆགས་ཟེར་ཧེན་དང་དེ་ནས་ཁོང་ཁྲོ་སོགས་ཡོང་ཅི་དང་། འོ་དེ་ཚང་མ་དེ་ནས་ལམ་གྱི་བདེན་པ་བསྒོམས་པའི་སྟོབས་ཀྱིས་དེ་ནས་མེད་པར་ཆགས་ནོ། འོ་དེ་ཟུག་སོང་པ་སང་ན་དེ་མེད་པར་བཅོས་སོང་ན་དེ་ནས་རྒྱུ་ཀུན་འབྱུང་བདེན་པ་མེད་མཁན་ཆགས་ན་དེ་ལ་བརྟེན་ནས་བྱུང་མཁན་ནི་འབྲས་བུ་དེ་ནས་སྡུག་བསྔལ་བདེན་པ་པོ་ཁོ་རང་ཤུགས་ཀྱིས་དེ་ནས་མེད་མཁན་ཆགས་ནོ། རྒྱུ་མེད་མཁན་བཅོས་ན་འབྲས་བུ་མེད་མཁན་ཆགས་ནོ་པ། དེ་ཧང་བསམ་བློ་འཁོར་ཤེས་ནོ་པ། འོ་ཡ། དཔེར་ན་དེ་ནས་ཞིང་ཁ་དེ་ནས་ཅི་ཟེར་སོ་ལྗང་པ་སྐྱེ་བ་ནས་འདེབས་བྱེད་དགོས། ནས་འདེབས་བྱེད་མེད་ན་ལྗང་པ་སྐྱེ་བྱེད་མེད་ནོ། དེ་ནས་བུ་མེས་ཚིག་སོང་ན་དེ་ལྗང་པ་ཡོང་མི་འདུག་འོ་དེ་ག་ཙོགས་སེ་རྒྱུ་ཀུན་འབྱུང་བདེན་པ་དེ་མེད་མཁན་ལངས་སོང་ན་དེ་ལ་བརྟེན་ནས་བྱུང་མཁན་ནི་འབྲས་བུ་སྡུག་བསྔལ་བདེན་པ་ཟེར་མཁན་ནི་མེད་མཁན་རང་ཤུགས་ཀྱིས་ཆགས་ནོ། འོ་དེ་སོང་པས་ད་ལམ་གྱི་བདེན་པ་ཞུ་ནོ། ལམ་གྱི་བདེན་པ་བསྒོམས་པའི་སྟོབས་ཀྱིས་བསྒོམས་པ་ལ་བརྟེན་ནས་ལམ་གྱི་བདེན་པ་རྒྱུད་ལ་སྐྱེ་བ་ལ་བརྟེན་ནས། ཀུན་འབྱུང་ཚང་མ་མེད་མཁན་བཅོས། ཀུན་འབྱུང་ཚང་མ་མེད་མཁན་བཅོས་པའི་སང་ན་དེའི་འབྲས་བུ་སྡུག་བསྔལ་བདེན་པ་མེད་མཁན་སོང་། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་ཚང་མ་མེད་མཁན་སོང་པས་དེ་མེད་མཁན་སོང་སྤངས་པས་སྤངས་པ་ཟེར་མཁན་གྱི་འགོག་བདེན་ཟེར་མཁན་གྱི་ཧང་རྒྱུད་ལ་ཐོབ་པས་ནོ། འོ་དེ་ལ་ཅི་ཐོབ་ཟེར་ན་ཐར་པའང་ཟེར་ནོ། འགོག་བདེན་ཡང་ཟེར་ནོ། ད་སངས་རྒྱས་གོ་འཕང་ཐོབ་ན་འོ་དེ་ཟུག་ཐོབ་དགོས་དེ་ནོ་ད། བྱང་ཆུབ་ཀྱི་སེམས་དང་དེ་ཟུག་བདག་མེད་རྟོགས་པའི་ཤེས་རབ་དང་ལམ་ལྟ་བུ་ནི་ཡང་ནས་ཡང་དུ་བསྒོམ་པ་ལ་བརྟེན་ནས། དེ་ནས་སངས་རྒྱས་གོ་འཕང་ཐོབ་པ་ལ་ཉོན་མོངས་པ་གཅིག་པུ་མ་ཡིན་པ། ཉོན་མོངས་དེ་དང་མཉམ་པོ་ཅི་ཟེར་ཡང་སྤང་དགོས་དེ་ནོ་ཟེར་ན་ད་རུང་ཡང་སྒྲིབ་པ་ཤེས་བྱའི་སྒྲིབ་པ་ཟེར་མཁན་ཀྱང་ཡོད་པ། འོ་དེ་བ་གཉིས་ཀ་སྤངས་པས་དེ་ནས་སངས་རྒྱས་ཀྱི་གོ་འཕང་ཟེར་མཁན་དུ་ཐོབ་ཆོག་ག་འོ་དེ་སངས་རྒྱས་ཀྱི་གོ་འཕང་པོ་ལ་ཅི་ཟེར་ནོ་ཟེར་ན། དེ་ནས་འགོག་བདེན་ཞུ་ན་འགྲིག་ག་ཁོ་སངས་རྒྱས་གོ་འཕང་ཅི་ནི་འགོག་བདེན། འོ་དེ་ཟུག་ནོ། ད་དེ་ཐོབ་ན་དེ་ནས་དངོས་གནས་དྲང་གནས་བདེན་པ་རང་དེ་ནས་དཔེ་སྐྱིད་པོ་བདེ་བ། འོ་དེ་ཏན་ཏན་དེ་ཡོང་ག་ད་དེ་ཁོ་ལས་སླ་མོ་ཞིག་ལ་ནི་དེ་ཟུག་ཐོབ་ཅེས་ཤིག་ཅང་མེད་ག་དེ་ཐོབ་ཅེས་ཐབས་ཤེས་པོ་དེ་ཅི་ཞུས་ཙོགས་སེ་དེ་ནས་སོ་སོ་རང་ངས་དེ་ནས་ཐབས་ཤེས་བཏང་སྟེ་ཆ་བྱད་མ་ནི་ཡང་མི་གཞན་དག་གིས་ཧང་རྒྱུད་ལ་བཅུག་བཏང་ཅེས་ཅི་གང་མེད་ག་མགོན་པོ་ཀླུ་སྒྲུབ་ཀྱིས་མོལ་འདུག་ག་ཟེར་ན། ཐར་པ་བདག་ལ་རག་ལས། འདི་ལ་ནི་གཞན་གྱི་གྲོགས་བགྱིད་ཅི་ཡང་མ་མཆིས་སོ། དེ་དང་ཚུལ་ནི་བསམ་གཏན་བསྒོམ་པ་ཡིས། བདེན་པ་རྣམ་པ་བཞི་ལ་འབད་པར་མཛོད། དེ་མོལ་འདུག་ག་ཐར་པ་ཟེར་མཁན་འདི་ཐོབ་དང་མ་ཐོབ་བདག་ལ་རག་ལས་ཏེ་སོ་སོ་ལ་རག་ལས་ནོ། ཡུལ་ལ་དེ་ནས་བླ་མ་སྐྱེས་ཆེན་དམ་པ་ས་ནི་ད་གསུང་ཆོས་ཞིག་དུས་ཚོད་ཆོས་ཆེ་ཡོད་ག་མ་ནི། དེ་མ་ཡིན་པའི་དཔེ་ལམ་དང་དེ་ཚང་མ་ཧ་ཡུལ་ལ་བཅུག་བཏང་རྗེས་དེ་འདྲ་ཅི་ག་མེད་ག་ཟེར། ལམ་བདེན་བཅུག་བཏང་རྗེས། གཞན་དག་མི་གཞན་གྱི་སྙིང་རྗེ་ཆེན་པོ་ཞིག་ཡོང་ཧ་ཡུལ་ལ་བཅུག་བཏང་རྗེས། མི་གཞན་དག་གི་བྱང་ཆུབ་ཀྱི་སེམས་ཞིག་ཡོང་ཧ་ཡུལ་ལ་བཅུག་བཏང་རྗེས། མི་གཞན་དག་གི་རྒྱུད་ཀྱི་དེ་ནས་བདག་མེད་རྟོགས་པའི་ཤེས་རབ་ཟེར་མཁན་དང་བདག་མེད་ཧ་གོ་ནས་ཤེས་རབ་ཟེར་ན་ཧ་ཡུལ་ལ་བཅུག་བཏང་རྗེས་མ་ནི་མེད་ག་ཟེར་ནོ། སོ་སོས་སོ་སོའི་བསམ་བློ་རྒྱ་ལས་བཏང་སྟེ་ཡང་ནས་ཡང་དུ་སྒོམ་སྟེ་རྒྱུད་ལ་ཤེས་དགོས་དེ་ནོ། འོ་དེ་བསམ་པ་ཟེར་ན། གཞན་གྱི་གྲོགས་བགྱིད་ཅི་ཡང་གཞན་སུ་གིས་གྲོགས་བྱེད་ཐུབ་ཀྱི་མེད་ག་ཟེར། ད་འོ་ན་ཅི་བཅོ་དགོས་དེ་ནོ་ཟེར་ན། དེ་དང་ཚུལ་ཁྲིམས་བསམ་གཏན་བསྒོམ་པ་ཡིས། བདེན་པ་བཞི་རྣམ་པ་བཞི་ལ་འབད་པར་མཛོད། དད་པ་བྱེད་དགོས་དེ་ནོ། ཚུལ་ཁྲིམས་སྲུང་དགོས་དེ་ནོ། བསམ་གཏན་སྒོམ་དགོས་ནོ། ཤེས་རབ་སྒོམ་དགོས་ནོ། འོ་དེ་ཚོ་བྱས་ན། དེ་སྒོ་ནས་དེ་ནས་བདེན་པ་བཞི་ལ་ད་ས་ཞུ་ཧེ་ནས་བདེན་པ་བཞི་ལ། ཀུན་སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པ་གཉིས་པོ་བོ་དེ་ནས་སྤང་བྱ་ནོ། དོར་བྱ་ནོ། མེད་མཁན་བཅོ་དགོས་ཤེས་ནོ། དེ་ནས་ལམ་གྱི་བདེན་པ་དང་འགོག་པའི་བདེན་པ་གཉིས་མ་ཧང་དགོས་ཤེས་བྱས་ནོ། རྒྱུད་ལ་ཐོབ་ཤེས་བྱས་ནོ། འོ་དེ་གཉིས་གཅིག་མི་དགོས་ཤེས་དང་། གཉིས་མི་དགོས་ཤེས་དང་གཉིས་དགོས་ཤེས་ཅན་ཡིན་པ་ཧ་གོ་ནས་སློབ་སྦྱོང་བྱེད་པའི་སྒོ་ནས་དེ་ནས་ཐར་པ་ཐོབ་དགོས་ནོ། འོ་དེ་མོལ་འདུག་ག་མགོན་པོ་ཀླུ་སྒྲུབ་པས། འོ་དེ་ཚོ་ནོ། ཡ་ད་དེ་རིང་དེ་འདྲ་ཞིག་ཡིན། དེ་ནི་དེ་རིང་ཞུ་རྒྱུ་མང་པོ་ཡོད་ག་དེ་ནི་ད་མང་པོ་ཞུ་བསྡད་ན་ཡང་མང་པོ་ཆགས། འོ་དེ་སོང་པའི་ས་ན་ཚང་མས་ཡུ། ཡང་ནས་ཡང་དུ་དེ་ནས་ཐུགས་བསམ་ནང་ཧོ་ར་ཧོ་རེ་ཉན་ནས་བཞུགས་རོགས་བྱེད་ཟེར་ཞུ་ཅེས། དེ་བདེན་པ་བཞི་དེ་རིན་པོ་ལས་སླ་མོ་ཞིག་མ་ནོག་གོ། ལམ་སང་ཧ་གོ་ཅེས་ཅན་ཅིག་ཡང་ནས་ཡང་དུ་ཉན། ཡང་ནས་ཡང་དུ་ཉན་འདི་ཆོག་གོ་དེ་ནོག། རྒྱལ་བ་རིན་པོ་ཆེ་ནམ་གསུང་ཆོས་ཀྱི་སྐོར་རུ་སལ་ན་བདེན་པ་བཞི་ཧོར་དང་བདེན་པ་གཉིས་ཟེར་རིན་ཧོར་བོ་མང་ཆེ་དེ་ནས་བཀའ་ཆོས་སལ་ནས་ཤོར་ནོག། དེ་ཚོ་ནོག། འཇུ་ལེ། དེ་ཡི་ཀ་པོ་ར་ཚང་མ།